རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཚང་མ་གིས་མཁྱེན་གསལ་རེད། ཨ་ནི་ང་ཚོ་གི་ད་འཛམ་གླིང་གི་ཕྱོགས་མཐའ་ཁག་ཚང་མ་ལ་ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་རེད། ཨ་ནི་COVID-19་གི་རྐྱེན་པས་ཀྱི་ཨ་ནི་ད་ནམ་རྒྱུན་གྱི་བྱེད་སྒོ་རྣམ་གསུམ་མང་པོ་ཅིག་ལ་བརྡབ་སྐྱོན་ཤོར་བསྡད་ཡོད་རེད། ད་འདི་ནང་ལོགས་ནས་ཨ་ནི་སློབ་སྦྱོང་ད་ཕྲུ་གུ་གི་ཤེས་ཡོན་འདི་ཨ་ནི་གལ་ཆེ་ཤོས་ཅིག་ཆགས་བསྡད་ཤག་ད་ང་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ནིའུ་ཡོག་གྲོང་ཁྱེར་ལ་བསྡད་ཀྱི་ཡོད་དུས་ཙམ་པ་ད་ད་ལྟ་ཛ་དྲག་གི་གནས་སྟངས་འདྲ་བོ་ཆགས་བསྡད་འདུག་ཨ་ནི་འདི་ཡིན་དུས་ད་ཕྲུ་གུ་ཚོ་ཡིན་ནའི་ཨ་ནི་སློབ་གྲྭ་ནམ་རྒྱུན་འགྲོ་ཡ་འདི་སྒོ་བརྒྱབ་ཚར་བ་རེད། ཨ་ནི་ཁ་སང་ནས་བྱས་ནས་ང་ཚོ་དྲ་ཐོག་ནས་ཨ་ནི་འཛིན་གྲྭ་འཚོགས་ཡ་འདི་འགོ་བཙུགས་ཡོད་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་ལ་ཁ་སང་ད་ཁ་སང་ཁ་ཉིན་ཕ་མ་མང་པོ་ཅིག་གི་འབྲེལ་བ་བྱུང་། ཨ་ནི་ཕ་མ་མང་པོ་ཅིག་ལ་ཡང་སེམས་འཚབ་དང་དོགས་པ་དང་ཨ་ནི་ད་དངངས་སྐྲག་འདྲ་བོ་ཅིག་སྐྱེས་བསྡད་ཤག་ག་རེ་བྱས་ནས་ལབ་ན་ད་ལྟ་བར་དུ་ད་དྲ་ཐོག་ནས་དེ་འདྲའི་འཛིན་གྲྭ་འཚོགས་ཡ་དེ་གསར་པ་གསར་རྐྱང་ཅིག་རེད། ཨ་ནི་མི་ཚང་མ་ད་དེ་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་ས་རེད། དེ་ཡིན་དུས་ཨ་ནི་ང་ཚོ་དེ་རིང་ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་གི་ལག་ལེན་བསྟར་གྱི་ལེ་ཚན་འདི་བརྒྱུད་བྱས་ཨ་ནི་ང་ཚོ་ད་ནིའུ་ཡོག་གྲོང་ཁྱེར་གྱི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་གསལ་བསྒྲགས་ག་རེ་ཆགས་ཤག་ཕ་མ་ཚོ་དང་སློབ་ཕྲུག་ཚོ་གི་ཨ་ནི་འགོ་ཚུགས་དགོས་ཡ་གི་གནད་འགག་ཆེན་པོ་གི་ཨ་ནི་གནས་ཚུལ་ཁ་ཤས་ཅིག་འདུག་ཨ་ནི་དེ་འདི་ང་ཚོ་དེ་རིང་ང་ཚོ་ད་དྲི་བ་དྲིས་ལན་གྱི་ལམ་ནས་ཨ་ནི་ཁྱོད་རང་ཚོ་ལ་འདི་ཞུ་ཡ་ཡིན། སྤྱིར་བཏང་གི་ད་ཕ་མ་མང་པོ་ཅིག་ལ་ཨ་ནི་སོ་སོ་སྒེར་གྱི་དྲི་བ་ཡོད་ཀྱི་རེད། ཡིན་པ་ཡིན་ནའི་འདི་གི་དྲི་བ་ཚང་མ་ལོ་ང་ཚོ་འདི་བརྙན་ཐུང་འདི་བརྒྱུད་ནས་ཀྱི་ང་ཚོ་ལན་རྒྱག་ཐུབ་ཀྱི་རེད་བསམ་གྱི་མི་འདུག་གལ་སྲིད་ཁྱོད་རང་ཚོ་ལ་ཡང་སྒེར་གྱི་ཐོག་ནས་ད་ཤེས་ཡོན་དང་འབྲེལ་བའི་དྲི་བ་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་ཐད་ཀར་འབྲེལ་བ་གནང་ན་ང་རང་ཚོ་གི་ད་ད་ལྟ་མི་ཚང་མ་དཀའ་ངལ་ཅིག་ན་འཕྲད་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་གི་བརྒྱུད་ནས་ང་ཚོ་གང་ཐུབ་ཐུབ་ཀྱིས་རོགས་པ་བྱེད་ཡ་དང་ཨ་ནི་དེ་ལ་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོ་གིས་ཐབས་ཤེས་བཏང་གི་ཡིན། འོ་འདི་དེ་ཕ་མ་ཚོ་ལ་ཞུ་འདོད་བྱུང་། ཨ་ནི་ང་ཚོ་དྲི་བ་དྲིས་ལན་ནང་ལ་རྒན་ཆོས་སྐྱིད་ལགས་ཨ་ནི་གདན་འདྲེན་ཞུས་ཡོད། ཨ་ནི་དེའི་རྗེས་ལ་རྒན་ལགས་དེ་ལ་ཕེབས་ཀྱི་རེད། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་རྒན་རིན་ཆེན་ལགས། ཨ་ནི་ད་ལྟ་རྒན་ལགས་ཀྱིས་སྒང་ལ་དཔེ་ཡག་པོ་གསུངས་སོང་། ཨ་ནི་འདི་ནང་ནས་ཨ་ནི་དྲི་བ་གཙོ་བོ་ཆེ་ཤོས་ཅིག་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་སློབ་ཕྲུག་མང་པོ་ཅིག་གི་འཛིན་གྲྭ་མང་ཆེ་བ་ད་ཁ་པར་དང་གློག་ཀླད་འོ་ན་ཨའི་པེཌ་དེ་འདྲའི་བརྒྱུད་བྱས་ཨིན་ཊར་ནེཊ་བརྒྱུད་བྱས་ཨ་ནི་འཛིན་གྲྭ་ལེན་གྱི་ཡོད་ཙང་། ཨ་ནི་མང་པོ་ཅིག་ལ་ཨ་ནི་འདི་ཚོ་མེད་པའི་ཨ་ནི་དཀའ་ངལ་ཡོད་ས་རེད། ཨ་ནི་འདི་མེད་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཐབས་ཤེས་ག་རེ་ཡོད་རེད་ཞུ་ཡ་ཡིན། ཨའི་པེཌ་དང་གློག་ཀླད་འདི་ཚོ་མེད་པ་ཡིན་ན་ཐབས་ཤེས་ག་རེ་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་དྲི་བ་དཔེ་གནད་འགག་ཆེན་པོ་རེད། ག་རེ་བྱས་ལབ་ན་གལ་སྲིད་འཕྲུལ་ཆས་དེ་ཚོ་མེད་པ་ཡིན་ན་ཕྲུ་གུ་ལ་སློབ་སྦྱོང་སྦྱང་ཡ་གི་ཨ་ནི་དེ་གོ་སྐབས་དེ་བརླག་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ཕ་མ་ཚོ་ཡིན་གཅིག་མིན་གཅིག་གསལ་པོ་ཅིག་འགོ་ཚུགས་པ་དེ་གལ་ཆེན་པོ་རེད་ཤག་ཨ་ནི་སྤྱིར་བཏང་གི་ཁ་སང་ད་ཤེས་རིག་ལས་ཁུངས་ནིའུ་ཡོག་གྲོང་ཁྱེར་ཁོ་རང་ཚོ་ནིའུ་ཡོག་གྲོང་ཁྱེར་གྱི་ཤེས་རིག་ལས་ཁུངས་རེད། ད་New York City Education Department ཁོ་རང་ཚོ་གི་གསལ་བསྒྲགས་ནང་ལོགས་ལ་ཨ་ནི་ངེད་ཀྱི་ད་ལྟ་ལན་འདི་ཚང་མ་ད་ལྟ་ཁོ་རང་ཚོ་གིས་ག་རེ་གསུངས་འདུག་དེ་ལ་གཞི་བཞག་བྱས་ཨ་ནི་ངས་ལན་རྒྱག་གི་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ཁོ་རང་ཚོ་གསལ་བསྒྲགས་ག་རེ་བྱས་འདུག་ངས་ཅིག་སྟོན་གྱི་ཡིན། ཨ་ནི་དེ་སྟོན་པ་ཡིན་ན་ཡང་ཚང་མ་ལ་གསལ་པོ་གསལ་རྐྱང་ཆགས་འགྲོ་ར། འོ་འདི་ཡིན་དུས་ཙམ་པ་ད་ད་ལྟ་དེ་ལ་ངེད་ཀྱི་དང་པོ་དེ་ལ་ཅིག་འགྲོ་ན། འདི་ནང་ལོགས་ལ་གཟིགས་པ་ཡིན་ན་ཁོ་རང་ཚོ་གི་ཁ་སང་གསལ་བསྒྲགས་བྱས་ཡ་དེ་སྡེ་ཚན་ཁ་ཤས་ཅིག་ནང་ལོགས་ལ་བྱས་སོང་། གསལ་བསྒྲགས་བྱས་ཡ་དེ་ཡི་གཅིག་དེ་གཙོ་བོ་དེ་གཅིག་དེ་ད་ལྟ་རྒན་ལགས་ཀྱི་དྲི་བ་དང་ང་དེ་ད་ག་རང་རེད། ཨ་ནི་electronics ར། electronics དེ་གལ་སྲིད་ད་ལྟ་མང་པོ་ཅིག་ལ་ད་སློབ་གྲྭ་གི་གཡར་ཡོད་ས་རེད། ཡིན་ནའི་ཡང་ད་ལྟ་ཡིན་ནའི་ཕ་མ་ཁ་ཤས་འགོ་མ་ཚུགས་པ་དང་ཨ་ནི་ཕྲུ་གུ་ལ་དེ་འདྲའི་གི་མཐུན་རྐྱེན་མེད་པ་ཡིན་ན་ཨ་ནི་ད་ལྟ་གཞུང་གི་ངོས་ནས་ཀྱི་ཁོ་རང་ཚོ་ལ་གྲ་སྒྲིག་གནང་ཤག་ཨ་ནི་ད་ལྟ་electronics ད་ལྟ་ཁོ་རང་ཚོ་ད་འཕྲུལ་ཆས་དེ་གཅིག་པུ་མིན་པ་ཙམ་གྱིས་ཨ་ནི་ད་ལྟའི་དྲ་རྒྱ་ཡོད་རེད་བ། དྲ་ཐག་ད་internet འོང་དེ་མཉམ་དུ་ཡོད་ས་རེད། ཨ་ནི་དེ་ཁོ་རང་ཚོ་ལ་ཞུ་བ་རྒྱག་ཡ་དེ་ཞུ་ག་འདྲས་བྱས་ནས་རག་གི་རེད་ལབ་ན། ཨ་ནི་ཁོ་རང་ཚོ་དེ་ལ་དྲ་ཐག་ཅིག་འདུག་ཨ། འོང་འདི་གི་སྒང་ལ་ཕ་མ་དང་ཕྲུ་གུ་གི་ཁྱོད་རང་ཚོ་གི་གནས་ཚུལ་དེ་ཚོ་ཚང་མ་མིང་དང་སློབ་གྲྭ་མིང་དང་དེ་ཚོ་ཚང་མ་འདི་ནང་ལོགས་ལ་བརྒྱངས་བྱས་ཨ་ནི་ལས་སླ་བོ་ཞིག་འདུག་འདི་ཁ་གང་ཟག་ཅིག་བརྒྱངས་ནས་ཨ་ནི་submit བྱེད་རོགས། ཁོ་རང་ཚོ་ལ་ཕར་བཏང་བཞག་པ་ཡིན་ན་ཨ་ནི་ད་ལྟ་Department of Education གིས་ཨ་ནི་ཁྱོད་རང་ཚོ་ལ་ཚུར་འབྲེལ་བ་གནང་ལི་རེད། འབྲེལ་བ་བྱེད་དུས་ཙམ་པ་ཨ་ནི་ཁྱོད་རང་ཚོ་ག་བ་ནས་རག་ག་བ་ལ་ལེན་དགོས་ཡོད་མེད་དང་ད་འདི་འདི་ནི་གོ་སྒྲིག་བྱས་འདི་འདི་བྱས་ནས་ཨ་ནི་སྐད་ཆ་བྱུང་གི་རེད་བ། འོང་འདི་འདི་གནད་འགག་དཔེ་ཆེན་པོ་ཆགས་ཤག་ལགས་སོ། ཨ་ནི་དྲི་བ་གཉིས་པ་དེ་ད་རྒན་ལགས་དཔེར་ན་ཆ་བཞག་ན་ ཁོང་ཚོའི་གི་གློག་ཀླད་དང་ཁ་པར་དེ་ཚོ་ཡོད་པ་ཆ་བཞག་ཤོག་ཨ་ནི་འདི་མ་ཡིན་པ་ད་དགེ་རྒན་ཟུར་དུ་མེད་ཙང་ཁོང་ཚོ་གི་ཨེབ་མང་པོ་ཅིག་བེད་སྤྱོད་བཏང་དགོས་ར། ཨེབ་དང་ཝེབ་སའིཊ་མང་པོ་ཅིག་བེད་སྤྱོད་བཏང་དགོས་ར། འོ་འདི་ཚོ་ག་རེ་ག་རེ་ཡིན་ན། ལགས་སོ། ད་འདི་གཙོ་བོ་འདི་ད་ལྟ་ནིའུ་ཡོག་འགྲོ་ད་ལྟ་New York Public School ཡོད་ར། གཞུང་གི་སློབ་གྲྭ་དེ་ཚོ་ལ་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ལ་ངས་ཧ་གོ་ཡ་ལ་སྤུ་གུ་མང་ཆེ་ད་ལྟ་སློབ་གྲྭ་མང་ཆེ་Google Classroom བེད་སྤྱོད་བཏང་གི་ཡོད་རེད། ཡིན་ནའི་ཡང་ཁ་ཤས་ཀྱིས་ད་ལྟ་Microsoft Team ཡང་བེད་སྤྱོད་བཏང་གི་ཡོད་ས་རེད། ཡིན་ནའི་ད་སྤྱིར་བཏང་གི་དེ་ཚོ་ཚང་མ་གི་འགྲོ་སྟངས་འགྲོ་ལུགས་འདྲ་བོ་འདྲ་བོ་རེད། ཡིན་ནའི་ཕ་མ་ཁ་ཤས་ལ་ད་ལྟ་དཀའ་ངལ་འཕྲད་བསྡད་ཡ་འདི་ག་རེ་ཤག་ཟེར་ན། email address ག་འདྲས་བཟོ་དགོས་ཡོད་མེད་ཧ་མ་གོ་བ་དང་ཡང་འདི་ག་འདྲས་བེད་སྤྱོད་བཏང་དགོས་ཡོད་མེད་ཧ་མ་གོ་མཁན་དེ་འདྲའི་ཕ་མ་ཁ་ཤས་ཅིག་ང་ཚོ་ལ་དྲི་བ་བཏང་སོང་། ཡང་དེ་འདྲས་ཡོད་པ་ཡིན་ན་ཡང་སྤུ་གུ་རེ་རེ་ཡི་ད་ལྟ་དཀའ་ངལ་དེ་ལོགས་ཀ་རེད་བ། ཡང་གལ་སྲིད་དེ་འདྲས་ཀྱི་དཀའ་ངལ་ཡོད་པ་ཡིན་ན། སྤྱིར་བཏང་གི་ཁོ་རང་ཚོ་གི་སློབ་གྲྭ་གི་དགེ་རྒན་ལ་ཁ་ཐུག་འབྲེལ་བ་བྱས་པ་ཡིན་ན་ཁོང་ཚོ་གིས་རོགས་པ་བྱེད་ཀྱི་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་བོད་རིགས་མང་པོ་ཅིག་ལ་ཡང་སྐད་དང་གང་ཅིའི་ཐད་ནས་དཀའ་ངལ་ཡོད་པ་དེ་ང་ཚོ་ཧ་གོ་ཡོད། ཨ་ནི་གལ་སྲིད་དེ་འདྲས་ཀྱི་ཕྱོགས་ནས་ཡང་ང་ཚོ་ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་གིས་ཕ་མ་ལ་རོགས་པ་བྱེད་ཐུབ་ཡ་དེ་འདྲས་ཡོད་པ་ཡིན་ན་ཡང་ཕ་མ་ཁྱོད་རང་ཚོས་ང་ཚོ་ལ་ཐད་ཀར་འབྲེལ་བ་གནང་ན་ང་ཚོ་གིས་འདི་སྒང་ལ་ཨ་ནི་རོགས་པ་བྱེད་ཡ་གི་ཐབས་ཤེས་བཏང་གི་ཡིན་ལབ་ནས་ངས་ལབ་འདོད་བྱུང་སོང་། ལགས་སོ། དཔེ་ཡག་པོ་བྱུང་། ཨ་ནི་འདི་མ་ཡིན་པ་ད་ལྟ་གསལ་བསྒྲགས་ང་ཚོ་གི་ད་ལྟ་ཕ་མ་དང་སློབ་ཕྲུག་དེ་ཚོ་ཧ་གོ་དགོས་ཡ་གཞན་པའི་ཨ་ནི་དམིགས་བསལ་ག་རེ་ག་རེ་ཡོད་རེད་ཞུ་ཡ་ཡིན་རྒན་ལགས། ལགས་སོ། ད་འདི་དེ་གནད་འགག་ཆེན་པོ་རེད། ཁོ་རང་ཚོ་གི་ཁ་སང་གསལ་བསྒྲགས་ནང་ལོགས་ལ་ཞུས་ཤག་ཨ་ནི་གཅིག་འདི་ད་ལྟ་ག་རེ་ལབ་ན་ཁ་ལག་དང་འབྲེལ་བའི་གི་གསལ་བསྒྲགས་གཅིག་འདུག་གཅིག་འདི་ག་རེ་ལབ་ན་ད་ལྟ་ཛ་དྲག་གི་ལས་གནས་ནང་ལ་ཞུགས་བསྡད་པའི་ཕ་མ་དེ་ཚོ་ལ་ཨ་ནི་སྤུ་གུ་ག་འདྲས་ལྟ་སྐྱོང་བྱེད་དགོས་རེད། དེ་ལ་གོ་སྐབས་ག་རེ་ཡོད་རེད་ལབ་ཞུ་ར། འོ་འདི་དེ་ཡང་ང་རང་ཅག་ཐང་གི་གསལ་བསྒྲགས་དེ་ཁོ་རང་རང་ཕར་སྟོན་གྱི་ཡིན། དེ་ལ་དཔག་པའི་གི་ཡང་ཕ་མ་ཁོ་རང་ཚོ་ལ་དེ་དྲ་རྒྱ་དང་ཨ་ནི་ཡང་གནས་ཚུལ་མང་པོ་ཅིག་དེ་ནང་ལ་ཡོད་རེད། དེ་ནང་ནས་སྟོན་གྱི་ཡིན། ཨ་ནི་ད་ད་ལྟ་རྒན་ལགས་ཀྱི་དྲི་བ་ནང་ལོགས་ནས་དྲི་བ་གནད་འགག་གཅིག་དེ་དེ་རེད། ད་ལྟ་Special Education Special Program ནང་ལ་ཡོད་རྒྱུ་ད་ལྟ་དམིགས་བསལ་གྱི་སློབ་གྲྭ་གི་ནང་ལ་ཡོད་རྒྱུ་གི་སྤུ་གུ་དེ་ཚོ་ལ་ཡང་སྤྱིར་བཏང་སློབ་སྦྱོང་སྦྱང་ག་ལ་ཁོ་རང་ཚོ་ལ་དམིགས་བསལ་གྱི་མཐུན་རྐྱེན་དགོས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་གཞུང་གི་གསལ་བསྒྲགས་ནང་ལོགས་ལ་ཨ་ནི་ད་ལྟ་Students with Individualized Education Programs, IEPs འོ་དེ་སྤུ་གུ་ཚོ་ལ་ད་ལྟ་མཐུན་རྐྱེན་རོགས་རམ་བྱས་དང་ཨ་ནི་ག་འདྲས་དེ་བྱེད་དགོས་ཡོད་མེད་དེའི་ཐོག་ལ་ཡང་ཁོ་རང་ཚོ་ལ་དམིགས་བསལ་གྱི་སྤུ་གུ་ནམ་རྒྱུན་དང་མ་འདྲ་བའི་གི་ཡང་instruction འདུག་དེ་ད་ལྟ་གལ་སྲིད་ཕ་མ་ཚོ་ལ་ནི་འབྲེལ་བ་ག་ལབ་དགོས་རེད། དྲི་བ་ཡོད་པ་དང་དེ་འདྲའི་ད་ལྟ་གསལ་པོ་མ་བྱུང་བ་དེ་འདྲ་ཡོད་པ་ཡིན་ན་ཁ་ཐུག་special education at New York nyc.gov དང་འོ་འདི་སྒང་ལ་ཁོ་རང་ཚོ་ཨི་མེལ་བཏང་ན་འགྲིག་གི་རེད། པི་རིན་སི་པལ་ཡོད་རེད་བ། ཁོ་རང་ཚོ་སློབ་གྲྭ་གི་པི་རིན་སི་པལ་སློབ་སྤྱི་ལ་ཨི་མེལ་བཏང་། ཡང་མིན་ན་ད་ལྟ་special education ཁོ་རང་ཚོ་ལ་ཨི་མེལ་བཏང་། ཨ་ནི་འདི་མིན་པའི་ཡང་ཁ་པར་བརྒྱུད་ནས་ཀྱི་311སྒང་ལ་འདི་ཁ་པར་བེད་སྤྱོད་བཏང་བ་ཡིན་ན། ཨ་ནི་ཁོ་རང་ཚོ་ལ་education མ་རེད། education མ་རེད། དགོངས་དག schools ལབ་པ་ཡིན་ན་ཨ་ནི་དྲི་བ་འདི་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་གི་དྲི་བ་སྒང་ལ་ཨ་ནི་ད་ལྟ་ཁོ་རང་ཚོ་ཕ་མ་ཚོ་ལ་དྲི་བ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་བེད་སྤྱོད་བཏང་ག་རེ་དགོངས་དག་ལན་རྒྱག་གི་རེད། ད་བཞི་པ་འདི་ག་རེ་ལབ་ན་free meals། ད་ལྟ་ནམ་རྒྱུན་གྱི་སློབ་གྲྭ་མང་ཆེ་ནང་ལོགས་ལ་ད་public school གཞུང་གི་སློབ་གྲྭ་མང་ཆེ་ནང་ལ་སྤུ་གུ་ལ་ཁ་ལག་རིན་མེད་ཀྱི་ཐོག་ནས་གནང་གི་ཡོད་རེད། ད་འདི་ཨ་ནི་ད་ལྟ་ནིའུ་ཡོག་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ས་ཆ་400ནང་ལོགས་ལ་ཨ་ནི་ཁོང་ཚོས་བགོ་བཤའ་རྒྱག་བྱས་སྤུ་གུ་གི་ཁ་ལག་ལེན་ས་བཟོས་ཤག་ཨ་ནི་གལ་སྲིད་ཡང་ང་རང་ཚོ་སྤུ་གུ་ཚོ་ལ་ཡང་ཞལ་ལག་དེ་འདྲའི་རོགས་རམ་དགོས་ཡོད་དེ་འདྲ་བྱས་པ་ཡིན་ན། གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ཞོགས་ཀའི་ཆུ་ཚོད་7དང་སྐར་མ་30ནས་ཉིན་གུང་ཆུ་ཚོད་དང་པོ་དང་ཕྱེད་ཀ་བར་དུ་ཁོ་རང་ཚོ་གི་ཞལ་ལག་ག་དུས་ལེན་ལེན་རེད་ཤག་འདི་གི་འགྲོ་སྟངས་འགྲོ་ལུགས་ག་རེ་རེད་ལབ་ན་schools.nyc.gov/free meals འདུག་ཨ། འོ་འདི་སྒང་ལ་མནན་པ་ཡིན་ན་ཁྱོད་རང་ཚོ་གི་ས་ཆ་ག་བ་ནས་ཁ་ལག་ལེན་དགོས་ཡོད་མེད་ཧ་གོ་རེད། ད་ལྟ་find a free meal location ལབ་འདུག་ཨ། འདི་ག་བ་ནས་འཚོལ་དགོས་ཡོད་མེད་ཅིག་ད་འདི་borough ར། ད་དཔེ་ཆ་བཞག་ན་སྤུ་གུ་འདི་Queens ལ་བསྡད་མཁན་ཡིན་པ་ཆ་བཞག་ཤོག་ཨ་ནི་ང་ཚོ་zip code འདི་13 བོད་ནས་ནི་དང་13 no 11 11 373 ར། Amherst འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་འདི་གི་གཡས་གཡོན་ལ་ཡོད་རྒྱུ་གི་སློབ་གྲྭ་དེ་ཚོ་ཁྱོད་རང་ཚོ་ལ་དེ་ཁ་བྱང་ཚང་མ་ཐོན་ནི་འདུག་འོང་དེ་ལ་ཕེབས་བྱས་ཨ་ནི་ཁྱོད་རང་ཚོ་སྤུ་གུ་གི་ནང་ཞལ་ལག་དེ་ལེན་ན་འགྲིག་གི་རེད། ཨ་ནི་མཐའ་མ་འདི་ག་རེ་ལབ་ན་ད་ལྟ་མཐའ་མ་འདི་མ་རེད་དགོངས་དག་མཐའ་མ་གཉིས་པ་འདི་Regional Enrichment Centers། ད་འདི་འདི་དཔེ་གནད་འགག་ཆེན་པོ་ཆགས་འདུག་འདི་འདི་མཐུན་རྐྱེན་འདི་གཙོ་བོ་འདི་ད་ལྟ་ཛ་དྲག་གི་ལས་གནས་ལ་ཞུགས་པའི་ཕ་མ་ཚོ་གི་ཆེད་དུ་རེད། ད་ཛ་དྲག་གི་ལས་གནས་ནང་ལ་ད་ལྟ་སྨན་ཁང་ནང་ལ་ཕྱག་ལས་གནང་མཁན་རེད། ཨ་ནི་གཅིག་ཡིན་གཅིག་མིན་གཅིག་ད་ལྟ་ལས་ཀ་བྱེད་ག་འགྲོ་དགོས་མཁན་གྱི་ཕ་མ་དེ་ཚོ་ཡོད་རེད་བ། འོང་དེ་ཚོ་གི་སྤུ་གུ་ཚོ་ལ་ད་ལྟ་གཞུང་གི་Regional Enrichment Center ཟེར་ཙམ་པ་ད་ནམ་རྒྱུན་ཁོ་རང་ཚོ་ལ་བྱེད་སྒོ་རྣམས་ཚོ་སློབ་གྲྭ་གི་སློབ་སྦྱོང་སྦྱང་ས་དང་ཨ་ནི་གཅིག་སྤུ་གུ་ལྟ་ས་དང་དེ་འདྲས་ཀྱི་ཨ་ནི་སོ་སོ་ད་ལྟ་ས་གནས་ས་གནས་ལ་བགོ་བཤའ་རྒྱག་བྱས་ཨ་ནི་འདི་གི་མཐུན་རྐྱེན་འདི་བཟོས་ཤག་འདི་གི་དྲ་ཚིགས་འདི་schools.nyc.gov/recs འདི་སྒང་ལ་མནན་པ་ཡིན་ན་ཨ་ནི་ཕ་མ་ཚོ་ལ་ཁྱོད་རང་ཚོ་འདི་ནང་ལ་eligible རེད་འདོད་རེད་མི་འདོད་ཁྱོད་རང་ཚོ་ལ་འདི་མཐུན་རྐྱེན་འདི་སྦྱར་ཡ་འདོད་ཡ་མི་འདོད་ཡ་ཁྱོད་རང་ཚོ་གིས་གཟིགས་ན་ཨ་ནི་ཧ་གོ་རེད་ཅེས་ཞུ་ཡ་ཡིན། ཨ་ནི་མཐའ་མ་འདི་ག་རེ་ལབ་ན་ཡང་སྤུ་གུ་གསར་པ་དང་ཡང་ཕ་མ་གི་སྤུ་གུ་སློབ་གྲྭ་བཅུག་ཡ་དང་དེ་འདྲས་ཀྱི་ཐོག་ལ་དྲི་བ་ཡོད་ན་ད་སྤྱི་བཏང་ནས་ང་ཚོ་Family Welcome Centers ཡོད་རེད་བ་སློབ་གྲྭ་རེ་རེ་ལ། ཡིན་ནའི་ད་ལྟའི་ཆ་ལ་དྲ་ཐོག་ནས་ང་ཚོ་གི་ག་འདྲས་བཟོས་འདུག་ལབ་ན། Bronx, Brooklyn, Manhattan, Queens, Staten Island ད་ལྟ་ང་ཚོ་five boroughs, borough ལྔ་དེ་ནང་ལོགས་ལ་ཁོ་རང་ཚོས་བགོ་བཤའ་རྒྱག་བཞག་ཤག་ཨ་ནི་ཁྱོད་རང་ཚོ་གི་དེ་ལ་དཔག་པའི་གི་ད་དེ་ལོག་འཕྲིན་དོ་email Queens འདྲ་བོ་ཡིན་ན་queensfwc@schools.nyc.gov དེ་སྒང་ལ་ཁོ་རང་ཚོ་ལ་ལོག་འཕྲིན་བཏང་བཞག་པ་ཡིན་ན་ཨ་ནི་email བཏང་བཞག་པ་ཡིན་ན་ཁྱོད་རང་ཚོ་ལ་ལན་འབྱོར་གྱི་རེད། ཨ་ནི་དེ་མིན་པའི་ཡང་ཁྱོད་རང་ཚོ་ཁ་པར་བཏང་བ་ཡིན་ན་ད་གིན་ནང་བཞིན་གྱི་311སྒང་ལ་ཁ་པར་གནང་། ཨ་ནི་དེ་གི་schools ལབ་དུས་ཙམ་པ་ཨ་ནི་ཁྱོད་རང་ཚོ་ལ་དྲི་བ་ག་རེ་ཡོད་པ་ཡིན་ན་ཁོ་རང་ཚོ་གིས་དེ་ལ་དཔག་པའི་ལན་རྒྱག་གི་རེད། ཡིན་ནའི་ད་ད་ལྟའི་ཆ་ལ་ཨ་ནི་མི་ཚང་ད་ཅིག་ཚང་མ་སློབ་གྲྭ་ཚང་མ་དེ་འདྲ་བྱེད་དུས་ཙམ་པ་ཡང་དུས་ཚོད་དེ་ཞིག་འགོར་སྲིད་པ་རེད། ཁྱོད་རང་ཚོ་ལ་ལན་ལམ་སང་ལམ་སང་སླེབས་ཡ་ཅིག་ཡོད་རེད། རེད་རེད་རེད། འོང་འདི་འདྲ་ད་དེ་རིང་ང་ཚོ་གི་གསལ་བསྒྲགས་མ་སོང་ནས་ད་ད་ལྟ་ག་རེ་བྱུང་དང་འབྱུང་བཞིན་པ་རེད་ཤག་ཨ་ནི་འགྱུར་བ་ག་རེ་འགྲོ་གི་འདུག་ད་ཉི་མ་ཉི་མ་ལ་འགྱུར་བ་འགྲོ་སྲིད་པ་རེད། ཡིན་ནའི་དེ་རིང་དང་ཁ་སང་བར་ལ་ད་ག་སེ་རེད་ཤག་ཨ་ནི་གལ་སྲིད་ཡང་ཕ་མ་ཚོ་ལ་ངས་གོང་དུ་ཞུ་བ་ནང་བཞིན་གྱི་ང་ཚོ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གིས་ཁྱོད་རང་ཚོ་ལ་རོགས་པ་བྱེད་ཐུབ་ཡ་དང་དེ་འདྲས་ཡོད་པ་ཡིན་ན་ང་ཚོ་ལ་འཚེར་སྣང་མེད་པའི་ཐོག་ནས་ཁྱོད་རང་ཚོ་སྒེར་གྱི་ཐོག་ནས་ང་ཚོ་ད་ལྟ་སྤྱི་ཚོགས་དྲ་རྒྱ་སྒང་ལ་Facebook དང་དེ་ཚོ་ནས་འབྲེལ་བ་གནང་ན་འགྲིག་གི་རེད། ཨ་ནི་ང་ཚོས་ཁྱོད་རང་ཚོ་ལ་རོགས་པ་གང་ཐུབ་ཐུབ་བྱེད་ཀྱི་ཡིན། ཨ་ནི་ཚང་མ་ལོ་ལ་ལྕགས་པོ་གནང་རོགས་གནང་། ཨ་ནི་རྗེས་ནས་ཡང་ཡང་བསྐྱར་མཇལ་ཡོང་། སང་ཉིན་གནངས་ཉིན་ད་མ་འོངས་པ་ལ་ཡང་ཁོང་ཚོ་གིས་གསལ་བསྒྲགས་གསར་པ་བྱས་པ་ཡིན་ན་ཡང་ང་ཚོ་བོད་སྐད་ཐོག་ནས་གང་ཐུབ་ཐུབ་ཀྱིས་ཁྱོད་རང་ཚོ་ལ་གསལ་བསྒྲགས་བྱེད་ཡ་གི་ཐབས་ཤེས་གཏང་གི་ཡིན། ལགས་སོ། རྒན་ལགས་ཐུགས་རྗེ་གནང་། ལགས་སོ། ཨ་ནི་རྗེས་ནས་མཇལ་ཡོང་། ལགས་སོ། ལགས་འོང་།